ཀུན་ཏའི་ཟླ་བའི་ཆུ་སྐྱེས་འཛིན་པ་རྣམས་ཀྱིས། དེ་ལ་མཆོད་པའི་ཆེད་དུ་དགའ་བྱེད་བཞིན་ཟེར། ད་འདི་གི་ནང་ནས་ངས་ད་གི་ནང་དོན་ཞིག་མ་ཉིས་མ་ཡིས་ཟིག་ར། ད་གཅིག་ནས་ག་རེ་ཟེར་དེ་ཚིག་བསྟན་པ་རེད། གཉིས་ནས་ག་རེ་རེད། ད་ཕྱི་དངོས་པོ་རིགས་ག་གི་རྣམ་པ་གཞན་དུ་བཀོད་ནས་དེ་དང་ཞིག་གི་འཚམས་འདྲི་བྱེད་པའི་གནས་སྟངས་དེ་རེད། ད་ཀུན་ཏའི་ཟླ་བའི་ཆུ་སྐྱེས་འཛིན་པ་རྣམས་ཀྱིས། དེ་ལ་མཆོད་པའི་ཆེད་དུ་དགའ་བྱེད་བཞིན་ཟེར་གོ་ནོ། ཀུན་ཏའི་ཟླ་བོ་ཟེར་གོ་ནོ། ཀུན་ཏའི་ཟླ་བོ་ཟེར་གོ་ནོ་ཆི་ཟིག་ཟེར་ན། ཀུན་ཏ་རེད། ཀུན་ཏ་ནི་མེ་ཏོག་ཀུན་ཏ་རེད། ད་ཀུན་ཏའི་ཟླ་བའི་ཆུ་སྐྱེས་འཛིན་པ་ཟེར་གོ་ད་ལ་ལ་གི་འདི་གི་འདྲ་གོ་གི། ཀུན་ཏའི་ཟླ་བའི་ཟེར་གོ་ན་ཀུན་ཏ་དང་དེའི་ཟླ་བའི་ནི་ཆུ་སྐྱེས་ཟེར་དེ་སོང་། དེ་ཟེར་ན་མ་རེད། འདི་ན་ཀུན་ཏའི་ཟླ་བའི་ཆུ་སྐྱེས་ཟེར་གོ་ད་ཚོ་ནི་ག་རེ་དེ། ཀུན་ཏའི་ཟླ་བའི་ཆུ་སྐྱེས་ཟེར་གོ་ནོ། ཀུན་ཏ་དང་མཚུངས་པའི་ཟེར་གོ་ནོ། ཀུན་ཏའི་ཟླ་བའི་ཆུ་སྐྱེས་ཟེར་ན་ཀུན་ཏ་དང་དེའི་ཟླ་བོ་ལ་སོགས་པ་ཆུ་སྐྱེས་ཟེར་ན་བྱུང་གོ་གི། འདི་ཚིག་སྐྱོན་ཡིན་ན་འདི་བྱུང་དོན་སྐྱོན་ཡིན་ན་ར། འདི་གི་འདྲ་ཞིག་བྱུང་ན་མ། དེ་འདྲ་ཞིག་བྱུང་། ཀུན་ཏའི་ཟླ་བའི་ཆུ་སྐྱེས་ཟེར་ན་མེ་ཏོག་ཀུན་ཏ་དང་མཚུངས་པའི་ཟེར། འདི་ད་ལྟ་གི་ཉིན་དཀར་དྲང་མོ། ད་འདི་གི་ཁོ་ཨ་ཚོ་ཉིན་མཚན་ཡིན་སོང་ན་ཉིན་དཀར། ཉིན་དཀར་དྲང་། ཉིན་དཀར་ཡིན་བཏང་ན་ཚོ་ག་ཚོད་མེ་ཏོག་ཀུ་མུ་ད་ཆི་ཟིག་རེད་ཟེར་ན། དེ་ཁ་གསུམ་ད་ནི་ཁོ་ཟླ་བ་གི་ཁ་ཕྱེ་ནི་ར། དེ་དང་ད་འདི་ག་ནི་ཀུན་ཏའི་ཟླ་བའི་ཆུ་སྐྱེས་ཟེར་ད་ཚོ་ན་མེ་ཏོག་ཀུན་ཏ་དང་མཚུངས་པའི་ཟེར་གྱི་རེད། མེ་ཏོག་ཀུན་ཏ་དང་མཚུངས་པའི། ཟླ་བའི་ཟེར་བ་ཟླ་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། མེ་ཏོག་ཀུན་ཏ་དང་མཚུངས་པའི་ཆུ་སྐྱེས་འཛིན་པ་རྣམས་ཀྱིས་ཟེར། ད་ཆུ་སྐྱེས་སོང་ན་སྤྱིར་བཏང་གི་ཨ་ཚོ་ད་གི་མེ་ཏོག་པད་མ་ལ་གོ་ན་ཆོག་གི། ཡིན་ན་འདི་ནི་ཆུ་ནང་ནས་སྐྱེ་གོ་ནོ་གི་ཨ་ན་ཆུ་སྐྱེས་རིགས་ག་གོ་ན་ཆོག་ཆུ་སྐྱེས་འཛིན་པ་རྣམས་ཀྱིས་ཆི་ཟེར། ད་ཡ་ར་འདབ་མ་བཀྲ་དང་རྣམས་ཀྱིས་དེ་ལ་མཆོད་པའི་ཆེད་དུ་དགའ་བྱེད་བཞིན་ཟེར། དེ་ལ་མཆོད་པའི་བཞིན་དུ་དགའ་བྱེད་བཞིན་ཟེར་ན་གང་ཟེར་ན་སྐྱེ་བོ་དེ་ལ་ཟེར་གོ་ནི་མ་རེད། དགའ་མ་སྤྲིན་པའི་གནོད་སྦྱིན་སྐྱེ་བོ་དེ་ལ་ཟེར་གོ་མ་རེད། དེ་གང་རེད་ཟེར་ན་སྐྱེ་བོ་དེ་ལ་འཚམས་འདྲི་ལ་ཡོང་མཁན་གྱི་སྤྲིན་པ་དེ་ལ། འོ་སྤྲིན་པ་དེ་ལ་ད་བྱེད་དགོས་ནི་རེད། འཛིན་པ་རྣམས་ཀྱིས་དེ་ལ་མཆོད་པའི་ཆེད་དུ་དགའ་བྱེད་བཞིན་ཟེར། འོ་ད་ཁི་གི་ག་རེ་ཟེར་ན། ཆུ་སྐྱེས་ཀྱི་མེ་ཏོག་དེ་ཚང་མ་འདབ་མ་ཡ་ར་འཛུམ་དགོས་གི། འདབ་མ་འཛུམ་དགོས་ནི་འདི་ད་ཆི་ཟིག་རེད་ན། ད་སྤྲིན་པ་དེ་ལ་ཡོང་དགོས་ནི་དེ་ལ་ད་སྤྲིན་པ་དེ་ལ་ཧང་གོ་རེད། ད་མེ་ཏོག་གི་འདབ་མ་གི་འོག་གི་མཆོད་པ་བྱེད་རྒྱུ་གི་ཆེད་དུ། ད་ག་རེ་ཟེར་ན་དགའ་བྱེད་བཞིན་ཟེར། དགའ་བའི་འཛུམ་སྟོན་པ་ནང་བཞིན་ཅིག་རེད་ཟེར་གོ་ནི་རེད། དགའ་བྱེད་བཞིན་དགའ་བའི་འཛུམ་སྟོན་པ་ནང་བཞིན། སུ་ལ་ཟེར་ན་སྤྲིན་པ་ལ་ཟེར་གོ། འདི་བས་ནི་ཡང་སྐད་ཡོད་ནི་ག་རེ་ཟེར་ན་སྤྲིན་པ་ཐུ་ལེ་སོང་བ་ཡིན་པ། སྤྲིན་པ་ཐུ་བ་ཡིན་པ་ན། ཁོ་ག་རེ་ཟེར་ན་ནང་ནི་སྦྲང་ཆར་འབེབས་གི་རེད། ད་ཆར་པ་བཏང་གི་རེད། ཆར་པ་བཏང་བཏང་ན་ཆི་ཟིག་རེད་ཟེར་ན་ཆུ་སྐྱེས་དེ་ཚང་མ་ཡར་སྐྱེ་གི་རེད། ཁོ་ཆུ་ནང་ནས་སྐྱེ་གི། ཆར་པ་བྱུང་མ་བཏང་ན་དེ་ན་ཆུ་མེད་ཆུ་མེད་སོང་ན་ག་རེ་རེད་ཟེར་ན་མེ་ཏོག་དེ་སྐམ་འགྱོ་ནི་རེད། མེ་ཏོག་དེ་སྐམ་འགྱོ་ནི་རེད་ལ། དེ་འདི་ན་ད་ག་རེ་ག་རེ་བྱེད་དགོས་རེད་ཟེར་ན། འདི་གི་ཆུ་སྐྱེས་རིགས་གི་རིགས་གང་ལ་རེ་ལྟོས་ཡེད་ཀྱི་རེད་ཟེར་ན། དེ་ཆར་པ་ལ་རེ། ཆར་པ་ལ་རེ་ལྟོས་ཀྱི། ཨ་ནི་ཆར་པ་དེ་འབྱུང་ས་ག་ཞིག་ག་རེ་ཟེར་ན་ད་སྤྲིན་པ་རེད། ཆུ་འཛིན་ཟེར་ནས། ཨ་ནི་ཆུ་འཛིན་རེད། འོ་དེ་གི་ཆུ་འཛིན་ལོང་ལོང་དུ་བྲིས་ཡོང་དུས་ད་ཚོ་ནི་འོ་ཆུ་སྐྱེས་གི་ད་འདི་གི་མེ་ཏོག་རིགས་ག་གི་ཡང་སྤྲིན་པ་དེ་ལ་གི་ཆི་རེད་ཟེར་ཁོ་ན་དགའ་བ་མཆོད་པ་གི་ཆེད་དུ་ད་ཆི་ཟེར་ཟེར་ན། ད་དགའ་བའི་འཛུམ་སྟོན་པ་ནང་བཞིན་ཅིག་རེད་ཟེར། ད་མེ་ཏོག་གི་འཛུམ་པ་དེ་དེ་ལ་མཆོད་པའི་ཆེད་དུ། གང་ལ་ཟེར་ན་སྤྲིན་པ་ལ་མཆོད་པའི་ཆེད་དུ་ཟེར་ན། དེ་ནས་མཛའ་མངོན་དུ་གྱུར་པའི་ཚིག་ནི་དེ་ལ་ལེགས་པར་འོངས་སམ་དགའ་བཞིན་བརྗོད་པ་བཞིན་ཟེར། མཛའ་བ་མངོན་དུ་གྱུར་པའི་ཚིག་ནི་ཟེར་ནི་རེད། ད་མཛའ་བ་མངོན་དུ་གྱུར་པའི་ཚིག་ཟེར་ན་ཤེས་གོ་མོ། ཨོ་ཡ། ད་ཁྱོད་བདེ་མོ་ཡིན་ན་ཟེར། ཨོ་ཁྱོད་བ་ཁག་ཞིག་ད་ཐོན་བཏང་ནོ་ཞིག་ཧྲ་བཏང་ཟིག་ཟེར། ད་ཁྱོད་བ་ཁག་ཞིག་མ་ཐོན་ན་འགོར་རྒྱུ་ན། ད་ངས་ཁྱོད་ར་ད་ཆུ་སྐྱེས་གི་འདབ་མ་རིགས་ག་ར་སྐམ་རྒྱུ་རེད། མེ་ཏོག་ར་སྐམ་རྒྱུ་རེད། ཅང་པོ་ད་དེ་རེད། ང་ཚོ་མྱི་ཟིག་མི་ཟིག་ལ་མཚོན་པ་ན། ཨོ་ད་ཁྱོད་ཐོན་ནོ་ཞིག་ཧྲ་ད། ད་ཁྱོད་གཅིག་མ་ཐོན་རྒྱུ་ན། ད་ངས་ཁྱོད་དཀའ་གོ་ང་དཀའ་གོ་གི་ཟེར་བ་འདྲ་བོ་ད་དེ་རེད། འདི་འདྲ་ན། མཛའ་བ་མངོན་དུ་གྱུར་པའི་ཚིག་ནི་དེ་ལ་ལེགས་པར་འོངས་སམ་དགའ་བཞིན་བརྗོད་པ་བཞིན་ཟེར་གོ་ནོ་དེ་སོང་ད། མཛའ་བ་མངོན་དུ་གྱུར་པའི་ཚིག་ནི་ཟེར་གོ་ནོ་གང་ཟེར་གོ་ནི་རེད་ཟེར་ན། དེ་ལ་ལེགས་པར་འོངས་སམ་ཟེར། ད་མེ་ཏོག་གི། ཨོ་ཡ། དེ་འདི་ཧང་ཁོ་རེ། གན་ན་བཤད་གོ་ནི་ར། དེ་འདྲ་དེ། སྤྲིན་པ་ལ་བཤད་ནོ་གི་རྣམ་པ་དེ་གོ་གོ་ནི། མཛའ་བ་མངོན་དུ་གྱུར་པའི་ཚིག་ནི་དེ་ལ་ལེགས་པར་འོངས་སམ་ཟེར། དེ་ལ་ག་རེ་ཟེར་ན། ཨོ་ད་ཁྱོད་བདེ་མོ་ཡིན་ན་ཟེར། ཨོ་ཁྱོད་ཐོན་བཏང་ནི་ཟེར་ལྟ་བུ། ཨོ་ལེགས་པར་ཕེབས་སམ་ཟེར། དེ་བཤད་པ་ལྟ་བུ་དེ་འདྲ་གོ། དེ་ནས་ད་ག་རེ་ཟེར་ན་དེ་ལ་ལེགས་པར་འོངས་སམ་ཟེར། དགའ་བཞིན་ཟེར། ཨོ་ད་ཁྱོད་ཐོན་བཏང་ནི་ཧྲ་བཏང་ཟིག་ཟེར། ཨོ་ད་ག་ལེར་བྱས་ནས་ག་ལེར་བཞུགས་ཨ་ཟེར་ལྟ་བུ། ད་ནི་འདི་ནས་བཞུགས་ཨ་ཟེར། འདི་ཞིག་ར་ད་ངས་ཁྱོད་གི་ག་རེ་ཟེར་ན་མེ་ཏོག་གི་འདབ་མ་གིས་ཨ་ནི་ཁྱོད་ལ་མཆོད་པ་འབུལ་ཟེར། ཨོ་ཡ། ད་མཆོད་པ་འབུལ་བ་གི་ཞིག་དེ་གི་གེ་གོ་ཟེར། དགའ་བཞིན་ཟེར། དགའ་བཞིན་ཟེར་གོ་ན་དགའ་བཞིན་ཟེར་གོ་ན་ད་ཟེར་གོ་ན་ར་འོ་ད་ཐོན་བཏང་ན་ཧྲ་ཐང་ཟིག་འོ་ད་ལྷོད་ལྷོད་བྱ་དོ། འོ་ད་ཞིག་ཧྲ་ཐ། དེ་ནས་ད་ང་ཆོ་མེ་ཏོག་གི་འདབ་མ་ར་ཁ་གི་ཡར་ཆོ་མཆོད་པ་འབུལ་ཨ་ཆོ་དགའ་བསུ་ཡི་ཡ་ད་ཡི་གོ་ཟེར་ན་ད་བ་གི་ཞིག་བརྗོད་པ་བཞིན་སྐད་ཆ་དུ་མོ་ཟིག་བཤད་གོ་ནོ་ཟིག་རིག་གི་ཟེར་ན། ཨོ་ཡ། མེ་ཏོག་དང་སྤྲིན་པ་གཉིས་ཆ་གི་ཕ་བར་འོ་མ་དེ། མཛའ་བ་མངོན་དུ་གྱུར་པའི་ཚིག་ནི་དེ་ལ་ལེགས་པར་འོངས་སམ་དགའ་བཞིན་བརྗོད་པ་བཞིན་ཟེར་གོ་ནོ་འདི་དག་འདི། ད་གི་ཆུ་སྐྱེས་འཛིན་པ་གི་མེ་ཏོག་གི་སྤྲིན་པ་ལ་ཧང་ཁོ་རེ་བཤད་གོ་ནོ་གི་སྐད་ཆ་དེ་རེད། ཨ་ཡ། དེ་ནས་ཆར་སྤྲིན་དག་གིས་རང་ཉིད་བདེའམ་ཞེས་པའི་ཚིག་འདི་ཆུ་ནས་འཇུག་པ་བཞིན་ཟེར་གོ་ནོ་སྤྲིན་པ་གི་རང་གི་དགའ་མ་དྲན་པའི་གནོད་སྦྱིན་དེ་ལ་བཤད་པའི་སྐད་ཆ་རེད། ཨོ་ཡ། འདི་ནི་འདུག་གི། དེ་ཕྱི་ལྟ་ན། རྒྱན་ཞིག་གི་ལས་ལྷ་ག་སྙན་ངག་གི་རྒྱན་སྦྱང་སྟངས་ནས་གཟིགས་ན་འདི་ཞིག་གི་གལ་ཡིན་ནི་རེད། འདི་ག་རེ་རེད་ཟེར་ན། དང་འཛིན་རེ་དོགས་བཞིན་སྒྲ་ཅན་རེད། སེམས་ལྡན་རེ་དོགས་སེམས་མེད་རེ་དོགས། དེ་ནས་དང་འཛིན་རེ་དོགས་འོང་ཟེར་གོ་ནོ། དང་འཛིན་རེ་དོགས་ནང་ནས་དང་འཛིན་རེ་དོགས་བཞིན་སྒྲ་གཅིག་པ་ཅན་དང་བཞིན་སྒྲ་དུ་མ་ཅན་ཟེར་གོ་ནོ་ནས་འདི་དང་འཛིན་རེ་དོགས་བཞིན་སྒྲ་དུ་མ་ཅན་རེད། ཨོ་ཡ། བདེ་བའི་ཞེས་པའི་ཚིག་འདི་ཆུ་ནས་འཇུག་པ་བཞིན་ཟེར་གོ། འོ་དེ་ག་རེ་ཟེར་ན་སེམས་མེད་ཀྱི་རྣམ་པ་དེ་སེམས་ལྡན་གྱི་ངོ་བོ་ལ་གོ་ནས་སྒྲོ་བཏགས་ནས་དེ་དང་ཞིག་བཤད་གོ་ཡོད་ཀ། དེ་ནས་ག་ས་འོག་ནས་ཡིན་གྱི་ན་ར་ག་རེ་ཟེར་ན། ཀུན་ཏའི་ཟླ་ཡི་ཆུ་སྐྱེས་འཛིན་པ་རྣམས་ཀྱིས་དེ་ལ་མཆོད་པའི་ཆེད་དུ་དགའ་བྱེད་བཞིན་ཟེར་གོ། མེ་ཏོག་འདབ་མ་ཁ་དྲུག་པོ་དེ་དགའ་བྱེད་བཞིན་ཟེར་གོ་དེ་རེད་མོ། ཆུ་སྐྱེས་འཛིན་པ་ཟེར་གོ་ན་ཆུ་སྐྱེས་འཛིན་པ་ཟེར་གོ་འདི་ད་ག་རེ་དོགས་གི་ས་བོན་འགྲོ་མོ། འདི་རབ་རྟོག་གི་ས་བོན་ཡིན་ནི་རེད། དེ་ནས་ག་ས་དགའ་བྱེད་བཞིན་ཟེར་གོ་ནོ་དེ་རྣམ་པ་གཞན་དག་སྒྲོ་བཏགས་བཏང་ནི་རེད། སེམས་ཁམས་དང་ལྡན་པའི་ཧ་མ་ཤེས་པའི་དོན་གོ་བ་ལྟ་བུ་གི་དེ་གང་ཟག་གི་ངོ་བོ་ལ་ཁོ་རེ་དེ་སྒྲོ་བཏགས་བཏང་ནི་མ། མཛའ་བ་མངོན་དུ་གྱུར་པའི་ཚིག་ནི་འདི་དེ་ལ་ལེགས་པར་འོངས་སམ་ཟེར་དགའ་བཞིན་བརྗོད་པ་བཞིན་ཟེར་གོ་ནོ་འདི་དག་གོ་འདི་ཆི་ཟེར་ན་ད་སྤྲིན་པ། མཛའ་བ་མངོན་དུ་གྱུར་པ་ཟེར་ནོ། མེ་ཏོག་གི་འདི་འདི་ནི་འདི་ལ་ད་འདི་ཉེ་ས་ལ་སྤྲིན་པ་ཐིག་ལེ་ཡོང་བ་ཐལ་ཟེར་གོ་ནི་རེད་མོ། དེ་མངོན་དུ་གྱུར་པ་དེ་ལ་ད་སོང་ཙང་རང་གི་མཛའ་བ་དེ་བ་གི་ཆེ་རེ་ད་བ་ནང་ཟིག་འོ་ད་ཁྱོད་ཐོན་ཐོན་ནི་ད་ཁྱོད་བདེ་མོ་ཡིན་ན་ཟེར་དེ་གི་ད་བ་ག་དགའ་ཡི་ཡོད་གི། དེ་གི་བ་གི་སྐད་ཆ་བཤད་གོ་ནང་ནང་བཞིན་ཟིག་རེད་ཟེར་ནོ། དེ་ལྟ་ན་དེ་སེམས་མེད་ཀྱི་དངོས་པོ་སོང་དང་སེམས་ལྡན་གྱི་དངོས་པོ་གང་ལ་ཁོ་རེ་སྒྲོ་བཏགས་ནས་བཤད་པའི་སྐད་ཆ་རེད། དེ་ན་འདི་ཚང་མ་ག་རེ་ཟེར་ན་རེ་དོགས་གསལ་བྱེད་ཀྱི་སྒྲ་འཇུག་པ་བཞིན། དགའ་བྱེད་བཞིན། བརྗོད་པ་བཞིན། དགའ་བཞིན། ཟེར་གོ་ནོ་བཞིན་སྒྲ་འདི་ཚང་མ་ག་རེ་ཟེར་ན་རེ་དོགས་གསལ་བྱེད་ཀྱི་སྒྲ་རེད། འོ་དེ་རེ་དོགས་གསལ་བྱེད་ཀྱི་སྒྲ་རེད། རེ་དོགས་གསལ་བྱེད་ཀྱི་སྒྲ་ཡིན་དང་ན་དེ་ནི་བཞིན་སྒྲ་དུ་མ་ཟིག་གི། དེ་ན་ད་དང་འཛིན་རེ་དོགས་བཞིན་སྒྲ་དུ་མ་ཅན་ཟེར་གོ། ད་དང་འཛིན་རེ་དོགས་བཞིན་སྒྲ་དུ་མ་ཅན་ཟེར་གོ་ནོ་རྒྱན་ཡིན་གྱི་ན་འདི་ཆགས་འདུག་ག། ད་ཅི། དེ་ནས་ཚིགས་བཅད་ལྔ་བ་མོ། གང་དུ་དུ་བ་གཟི་ལྡན་ཆར་ལྡན་ཉལ་འགྲོའི་རྣམ་དཔྱོད་ཚོར་བ་ལས་ནི་ཆར་སྤྲིན་ཏེ། གང་དུ་མཁས་པའི་དཔྱད་པ་ནན་ཏན་སོ་ནན་ཅན་ནི་ལེགས་བཤད་ཆེད་དུ་ཐོབ་པར་བཤད། སྐྱེ་བ་མཆོག་ཏུ་དགའ་བའི་གསང་བ་བ་ནི། དེ་ལ་ཡོངས་སུ་མི་ཤེས་གང་གིས་ནི། འདོད་པའི་དོན་དུ་མཁས་དང་མི་མཁས་རྣམས་དང་། སེམས་ལྡན་སེམས་མེད་རྣམས་ལ་ཞུ་བར་བཤད། ད་ཟེར་གོ་ནི་ར། ད་འདི་གི་ནང་ནས། ད་ཕྱི་དངོས་པོ་གི་རྣམ་པ་དེ་མཐོང་ནས། ད་ག་རེ་ཟེར་ན་བླང་དོར་འབྱེད་པའི་འདོད་པའི་དབང་དུ་སོང་བའི་སྐྱེ་བོ་དང་། འདོད་པའི་དབང་དུ་མ་སོང་བའི་སྐྱེ་བོ་གི་གཉིས་ཆ་གི་ད་ཅིག་ཆི་ཟིག་གོ་ནི་རེད། ཞི་བདེར་གི་རྣམ་པ་འདི་མོ་ཟིག་གི་སྒང་ནས་སྐད་ཆ་སྒང་ནས་བཤད་གོ་ག། ནང་དོན་ཟིག་འདི་མོ་ཟིག་གི། གང་དུ་དུ་བ་གཟི་ལྡན་ཆར་ལྡན་ཉལ་འགྲོའི་རྣམ་དཔྱོད་ཚོར་བ་ལས་ནི་ཆར་སྤྲིན་ཏེ་ཟེར་ནི་རེད། དེ་ན་གང་དུ་ཟེར་ན། གང་དུ་ཟེར་ན། ད་སྤྱིའི་ཆེད་དུ་བཤད་སྟངས་ཟིག་བ། དུ་བ་གཟི་ལྡན། དུ་བ་གཟི་ལྡན་ཟེར་ད་འདི་དག་པོ་འདི་ཆི་ཟིག་རེད་ཟེར་ན། ད་དེ་ནས་ཡང་ཁོ་རེ་ཚོ་ག་རེ་ཟེར་ན་དུ་བ་འཕྱུར་ཡོང་གོ་ནོ་དེ་ཟེར་གོ་ཡོད་མ་རེད། འདི་ཡིན་གྱི་ན་འདི་དུ་བ་ལ། འདི་ཚིགས་བཅད་འདི་གི་ནང་དུ་བ་ལ་འབྲེལ་བ་ཅི་ཡང་མེད་གི། འདི་ཆི་ཟེར་ན་ཆུ་གཏེར་ཟེར་ན། ཆུ་གཏེར་ཟེར་ན་རྒྱ་མཚོ་ཟེར་ན་ར། རྒྱ་མཚོ་ཟེར་ན། འདི་ནས་མར་འོང་དང་ཟིག་འདི་ཆར་སྤྲིན་ཟེར་གོ། ཆར་སྤྲིན་བཏང་ན་འདི་གི་ནི་ག་ཚོད་ལ་ལ་གི་འདི་གི་གང་དུ་དུ་བ་གཟི་ལྡན་ཟེར། འདི་དུ་བ་གཟི་ལྡན་ཟེར་དུ་བ་ལྷོག་ལྷོག་ཏུ་འཕྱུར་གོ་ཡོད་པ་དེ་ལ་ད་དུ་བ་གཟི་ལྡན་ཟེར། འདི་དུ་བ་ལ་འབྲེལ་གོ། འདི་དུ་བ་ལ་འབྲེལ་ན་འོག་མ་ཚང་མ་ལ་འབྲེལ་བ་ཅིག་མེད་གི། དུ་བ་དེ་ཆི་ཟེར་ན་རྒྱ་མཚོ་ལ་འབྲེལ་བ་མེད་གི། དེ་བ་གི་ཅིག་ཆར་སྤྲིན་ལ་འབྲེལ་བ་མེད་གི། ཆར་སྤྲིན་ལ་འབྲེལ་བ་མེད་གི། དེ་འདྲ་ད་དུང་ནི་གང་དུ་དུ་བ་གཟི་ལྡན་ཟེར་གོ་ནོ་འདི་ག་གི་དུ་བ་འདི་ཆི་ཟིག་རེད་ཟེར་ན། རྒྱ་མཚོ་གི་ད་རླངས་པ། འོ་དེ་ལ་བྱུང་། ཨ་ཡ། ད་ཆུ་གཏེར་ཉལ་འགྲོ་སོང་། ད་རྒྱ་མཚོ་དེ་ག་རེ་ཟེར་ན་རླུང་གིས་སྐྱོད་ཆི་ཐ་ཚོ་ནི་རྒྱ་མཚོ་གི་རླངས་པ་དེ་ཆི་ཟིག་རེད་ཟེར་ན་ད། འོ་ཡ། ད་མདོག་སོང་དང་ཟིག་དུ་བ་དང་ འདྲ་བོ་ཡིན་པའི་ཆ་ནས་ད་ཆི་ཟེར་ན་དུ་བ་གཟི་ལྡན་ཟེར་ནས་མིང་འདི་ལྟར་དུ་བཏགས་པ་རེད། དངོས་སུ་འདི་ན་བ་གི་ཞིག་མེ་གི་ནང་ནས་ཡར་ཁོ་རེ་དུ་བ་ཟིག་བྱུང་བཏང་ནི་རེད་ཟེར་ན་དེ་བྱུང་བཏང་ནི་མ་རེད། སྤྱིར་བཏང་དུ་བ་གཟི་ལྡན་གཟི་ལྡན་ཟེར་གོ་ནོ་གཟི་ལྡན་ཟེར་གོ་ནོ་བྱུང་ངེས་སྤྱིར་བཏང་ནི་མེ་ལ་འཇུག་ནི་རེད་ཨ། མེ་ལ་འཇུག་ནི་རེད་དྲ་ར་ཡིན་འདི་ནི་དེ་ཟེར་བ་མ་རེད། ད་འདྲ་མཚུངས་གི་སྒང་ནས་ཆུ་གཏེར་ཟེར། ཆུ་གཏེར་ཉེར་འགྲོ་ཟེར། ད་ཆུ་གཏེར་ཉེར་འགྲོ་ཟེར་ཆུ་གཏེར་ནི་རྒྱ་མཚོ་རེད། ཉེར་འགྲོ་ནི་རླུང་རེད། མངོན་བརྗོད་དྲི་མ་རླུང་རེད། ད་རླུང་གི་ཆི་ཟིག་རེད་ཟེར་ན་ད་རྒྱ་མཚོ་དེ་རླབས་དེ་དཀྲུགས་བཏང་ན་ད་ཆི་ཟིག་རེད། ད་རྒྱ་མཚོའི་ནང་ནས་ད་དུ་བ་དང་འདྲ་བའི་ཟེར། དེ་ནས་ད་ཆི་ཟིག་རེད་ཟེར་ན་རླངས་པ། རྒྱ་མཚོའི་རླངས་པ་དེ་ད་ཡང་ཁོ་རེད་ད་ག་རེད། ད་མཁའ་ལ་འཕྱུར་གི་རེད་ཟེར། མཁའ་ལ་འཕྱུར། ལས་ནི་ཆུ་སྤྲིན་ཏེ་ཟེར། རྒྱ་མཚོ་གི་ནང་ནས་ཟེར། རླངས་པ་དེ་ཡང་ཁོ་རེད་ད་མཁའ་ལ་འཁྲིགས་པ་ནང་ནས་ད་ཆི་རེད་ཟེར་ན་ད་ཆུ་སྤྲིན་ཏེ་ཟེར་ནས། ཨོ་ད་དེ་གི་ནི་སྤྲིན་པ་དེ་ཆུ་འཛིན་ཆུ་སྤྲིན་དེ་བྱུང་ནི་རེད་ཟེར། ཆུ་སྤྲིན་ཏེ་ཟེར། རྒྱ་མཚོ་ལས་ནི་ཆུ་སྤྲིན་ཏེ། ཆུ་སྤྲིན་དེ་བྱུང་བ་རེད་ཟེར། གང་དུ་མཁས་པ་བྱེད་པ་རྣམས་དག་བསོད་ནམས་ཀྱིས་ནི་ལེགས་བཤད་ཆེད་དུ་ཐོབ་པར་བྱེད་ཟེར། ཨོ། ད་རྒྱ་མཚོའི་ནང་ནས་གི་དེ་འདྲ་གི་དངོས་པོ་ཞིག་བྱུང་བ་ཡིན་པ་ན། དངོས་པོ་འདི་ཅི་ཞིག་རེད། གང་ཞིག་རེད། སྲོག་ལྡན་ཟིག་རེད། སྲོག་མེད་ཟིག་རེད། འདི་དག་གི་འདི་ཆི་ཟིག་རེད་ཟེར་ན། མཁས་པ་ཟིག་ཡིན་དང་ན་གང་དུ་མཁས་པའི་བྱེད་པ་རྣམས་དང་བསོད་ནམས་ཀྱིས་ནི་ལེགས་བཤད་ཆེད་དུ་ཐོབ་པར་བྱེད་ཟེར་གོ་ནོ། གང་དུ། ཡ། མཁས་པ་གི་བྱེད་སྒོ་དང་ལྡན་པ་མཁས་པ་ཟིག་ཡིན་ན་ཆི་ཟིག་རེད་ཟེར་ན། འདི་སྲོག་དང་ལྡན་པ་ཅིག་རེད། འདི་སྲོག་མེད་པ་ཅིག་རེད། དེ་ནས་ད་བསོད་ནམས་ཀྱིས་ནི་ལེགས་བཤད་ཆེད་དུ་ཐོབ་པར་བྱེད་ཟེར་ན་སྲོག་དང་ལྡན་པ་རྣམ་དཔྱོད་དང་ལྡན་པ་ཟིག་ཡིན་ན་ཆི་ཟེར་ན་ལེགས་བཤད་ཆེད་དུ་ཐོབ་པར་བྱེད་ཟེར། ཨོ་ལེགས་བཤད་ཀྱི་སྒང་ནས་ཨོ་འདི་འདི་རེད། འདི་ཡག་གི། འདི་འདི་ག་རེ་ཟེར་ན་སྐད་ཆ་བཤད་ན་གོ་གི། དེ་ནི་སྐད་ཆ་བཤད་རྒྱུ་རེད་ལ། འདི་སྐད་ཆ་བཤད་ན་མི་གོ་གི། ཨ་ནི་སྐད་ཆ་བཤད་རྒྱུ་མ་རེད། དཔེ་འཇོག་རྒྱུ་ཟིག་གི། ཨོ་ཡ། དེ་བ་གི་ལེགས་བཤད་ཆེད་དུ་ཐོབ་པར་བྱེད་ཟེར་ད་ཚོ་ནི་ཨོ་ཁོ་གི་ག་རེ་ཟེར་ན་ལེགས་ཉེས་ཀྱི་ལེགས་བཤད་དེ་གི་ཆེད་དུ། ད་རང་གི་བྱ་བ་གང་ཞིག་ཡིན་པ་ན་དེ་བྱས་དེ་ནི་དེའི་འབྲས་བུ་དེ་ཐོབ་པར་བྱེད་ཀྱི་རེད། ཐོབ་པར་བྱེད་གི། མཆིས་པ་མཆོག་ཏུ་དགའ་བའི་གསང་བ་བ་ནི་དེ་ལ་ཡོངས་སུ་མི་ཤེས་གང་གིས་ནི། དེ་མོ་གི་གནས་ལུགས་ཟིག་ཡིན་པ་དེ་ཅི་ཟེར། མཆོག་ཏུ་དགའ་བའི་གསང་བ་བ་ནི། མཆོག་ཏུ་དགའ་བའི་ཟེར་ན་རང་གི་དགའ་མ་ལ་མཆོག་ཏུ་སྟེ་རབ་ཏུ་དགའ་བའི་གསང་བ་བ་ཟེར། ད་ལྟ་གི་དགའ་མ་དྲན་པའི་གནོད་སྦྱིན་སྐྱེ་བོ་དེ་ལ་ཞིག་གོ་ནི་ར། གསང་བ་བ་ཟེར་ནོ། བ་ཡ་གསང་བ་བ་ཟེར། གསང་བ་ཟེར་ནོ། ཨ་ཆོ་ག་རེ་ཟེར་ན། ད་འཇིག་གནས་ལ་ཞིག་གོ་མི་ཅིག་འཇིག་གནས་གསང་བ་བ་ཟེར་ནོ། དེ་གི་བདག་པོ་ལ་ཞིག་གོ་ནི། བདག་པོ་གསང་བ་བ་ཟེར་ནོ། རྗེས་མ་གི་གསང་བ་པ་ཟེར་ནོ། པ་དེ་བདག་སྒྲ་རེད་མོ། གསང་བ་བ་ནི་ཟེར། དེ་ལ་ཡོངས་སུ་མི་ཤེས་གང་གིས་ནི་ཟེར། ཨོ་དེ་འདྲའི་གི། ཨོ་ཡ་སྲོག་དང་ལྡན་པ་རི་ག་གི་ལེགས་བཤད་ཀྱི་ཆེད་དུ་བརྩོན་པ་བྱས་ནས་འབྲས་བུ་ཐོབ་པར་བྱེད་པ་དང་གང་ཞིག་ད་ལྟ་གི་བཅོས་སུ་རུང་བ་དང་གང་ཞིག་བཅོས་སུ་མི་རུང་བ་གི་དེ་མི་ཤེས་པ་ག་རེ་ཟེར་ན་མ་རེད་ཟེར། དེ་ལ་ཡོངས་སུ་མི་ཤེས་གང་གིས་ནི་ཟེར། ཨོ་ཡ་ཁོ་གིས་ཤེས་ཀྱི་རེད། སྐྱེས་བུ་དང་ལྡན་པ་ཟིག་ཡིན་ན་དེ་གིས་ཤེས་ཀྱི་རེད། སྤྱིར་བཏང་གི་ད་ཅིག་གསང་བ་ཁུར་མཁན་ཡིན་ན་དེ་གིས་ཤེས་ཀྱི་རེད། ཤེས་ཀྱི་རེད་དྲ་ར། གང་གིས་ནི་ཟེར་གོ་ནོ། ད་ལྟ་གི་གསང་བ་བ་ད་གནོད་སྦྱིན་དེ་རེད། འདོད་པའི་དོན་དུ་མཁས་དང་མི་མཁས་རྣམས་དང་སད་དམ་སད་མིན་རྣམས་ལ་ཞུ་བར་བྱེད་ཟེར། ཨོ་ཡ། ཡིན་ན་ཁོ་སྤྱིར་བཏང་གི་བློ་གནད་དུ་གནས་པའི་ད་ཚོ་ནི། ད་གང་ཡག་ག་དང་གང་མི་ཡག་ག་གང་འགྲིག་པ་དང་མི་འགྲིག་པ། ཨོ་དེ་བོ་གི་ག་རེ་ཟེར་ན་ཚང་མ་ཁོ་ཤེས་ནི་རེད། ཡིན་ན་ཡང་ད་ལྟ་གི་གནས་སྐབས་འདི་ལ་ཆི་ཟེར་ཟེར་ན་འདོད་པའི་དོན་དུ་ཟེར། ཨོ་ཁོ་འདོད་པའི་དབང་དུ་ཤོར་ནས་ཁོ་དགའ་མ་དང་བྲལ་བའི་དྲན་གདུང་དང་། དེ་ལ་གི་ཟེར་གི་འདོད་པ་གི་དབང་དུ་གྱུར་སོང་ནི་གི་དོན་གི་ད་ཆི་ཟེར་ན་མཁས་དང་མི་མཁས་རྣམས་དང་ཟེར། ད་ཁོ་བ་གི་འདི་མཁས་པ་ཟིག་རེད། འདི་མི་མཁས་པ་ཟིག་རེད་ཟེར། ད་ཁིར་ག་བ་གི་དེ་གི་དབྱེ་བ་འབྱེད་རྒྱུ་ཡོད་ནི་མ་རེད་ཟེར། དབྱེ་བ་འབྱེད་རྒྱུ་ཡོད་ནི་མ་རེད་ཟེར། ཆི་ཟིག་ག་ཟེར་ཇི་ལྟར་ཟེར་ན་ཁོ་འདོད་པའི་དབང་དུ་སོང་ད་ནི་རེད་ཟེར། ད་ཁོ་བློ་ག་རེ་ཟེར་ན་གནད་དུ་མིན་ནི་རེད། འདོད་པའི་དབང་དུ་སོང་ནི་རེད། འདོད་པའི་དབང་དུ་སོང་ནི་གི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་ན་ད་མཁས་དང་མི་མཁས་དང་ཟེར། ཨོ་ད་ཁོ་མཁས་པ་ཡིན་ནི་རེད། ཤེས་ནི་རེད། ཁོ་ཤེས་ནི་མ་རེད་ཟེར། ད་ཁོ་བ་གི་ཞིག་དུ་མོ་ད་བཤད་ས་འགྲོ་ནི་མ་རེད་ཟེར། དེ་ཡང་ཅི་ནི་ཁོ་རང་གི་ནི་ཅི། ཨོ་ཡ། སད་དང་སད་མིན་རྣམས་ལ་ཞུ་བར་བྱེད། སད་དང་སད་མིན་རྣམས་ལ་ཞུ་བར་བྱེད། ཁོ་རང་གི་སེམས་ཀྱི་དགའ་སྐྱོ་ཆགས་སྡང་ལྷག་པར་དུ་རང་གི་དགའ་མ་དྲན་པའི་དྲན་གདུང་གི་སེམས་ཀྱི་གནོན་མི་ཐུབ་པའི་སྐད་ཆ་འདི་ད་ཆི་ཟིག་རེད་ཟེར་ན་ད་ཁིར་གི་ད་སྲོག་དང་ལྡན་པ་ཟིག་ན་ར་ཁོས་བཤད་རྒྱུ་རེད། སྲོག་དང་མེད་ནི་ཟིག་ན་ར་ཁོས་བཤད་རྒྱུ་རེད། ད་བ་གི་རིག་རིག་མཐོང་མཐོང་གཉིས་ཀ་བ་གི་ད་ཁོས་བཤད་རྒྱུ་རེད། གཞན་པ་དེ་གི་གོ་དང་མི་གོ་དེ་ཁོས་བསམ་བློ་གཏོང་རྒྱུ་མ་རེད། འོ་ད་ཁོ་གི་རིག་རིག་མཐོང་མཐོང་གཉིས་ལ་ད་ཁོ་གི་ག་རེ་ཟེར་ན་སྐད་ཆ་འདི་བཤད་རྒྱུ་རེད། རྣམས་ལ་ཞུ་བར་བྱེད། ཆི་ལ་ཞུ་བར་བྱེད་ཟེར་ན་ངའི་དགའ་མ་དྲན་གི་ཟེར་གྱི་འདྲ། ངའི་དགའ་མ་དེ་ད་བདེ་བོ་ཨེ་རེད་ཟེར་གྱི་འདྲ་འདྲ། ད་ཅིག་ཁོའི་ཁ་ནང་ནས་ཆི་ཟེར་དགོས་ཟེར་ན་གང་འདོད་འདོད་དུ་དེ་བཤད་ཀྱི་རེད། ད་འདི་ད་ཆི་ཟེར་ན་ད་སྙན་ངག་གི་ཆི་ཟེར་དགོས་ནི་རེད། ད་སྒྱུ་རྩལ་ ད་རྨད་དུ་བྱུང་བ་དེ་མོ་ཡིན་ནི་རེད། ང་ཚོ་འདི་སྙན་ངག་མེ་ལོང་མ་གི་རྒྱན་གྱི་ནང་ན་སྐལ་དམན་བསྟོད་པའི་རྒྱན་ཟེར་ནི་ཟིག་ཡོད་ནི་ར། སྐལ་དམན་བསྟོད་པའི་རྒྱན་ཟེར་ནི་ཟིག་སྐལ་དམན་བསྟོད་པའི་རྒྱན་ཟེར་གོ་དེའི་ནང་ནས་ཡིན་གྱི་ན་ཆི་ཟིག་རེད་ཟེར་ན་ད། ཨོ་ད་སོ་སེམས་ཅན་དང་དེ་འདྲ་ལ་ཨོ་ཁྱེད་ཆོ་ད་སྐྱིད་གི་ཡ་ཟེར། ཡ། རི་དྭགས་ཟིག་ད་ཡིན་ན་རི་མགོ་གི་རི་དྭགས་ཁྱེད་ཆོ་ད་སྐྱིད་ག་རེད་ཟེར། ཨོ་ཁྱེད་ཆོ་ཡིན་གྱི་ན་ད་ཆི་ཟེར་ན་གང་སོང་ན་ཨོ་ག་འགྲོ་ཆོག་ག་ཟེར། རང་གི་ད་ག་ཟེར་ན་ད་རང་གི་ག་ཟེར་ན་རི་དྭགས་མོ་གང་ཞིག་ཡིན་པ་དེ་དང་ལྷན་དུ། ཡ། དྭངས་པའི་ཆུ་དང་སྔོ་བའི་རྩྭ་ཟེར་བའི་འདི་མོ་གི་རང་དབང་དང་ལྡན་པ་ཅིག་ང་ད་ཆི་འདྲ་འདྲ་ཅིག་བཙོག་གི་རང་གི་དགའ་མ་དང་ཁ་བྲལ་ཡིན་དེ་ནི་རང་ག་ཅིག་གོ་འདི་གི་བཙོན་པ་བ་ཟིན་ད་ར་མའི་རི་བོ་ན་ད་ང་ཁེར་རྐྱང་དེ་ནས་ད་ནི་འདི་རེད་ཟེར། ད་ཁིར་གི་སེམས་གཏིང་སྐྱིད་པོ་དེ་གི་ད་བརྗོད་གོ་གི་མོ། འདི་གི་བརྗོད་ཚུལ་འདྲ་བོ་དེ་མོ་ཡིན་ན་སྐལ་དམན་བསྟོད་པའི་རྒྱན་གི་ནང་ན་ར་དེ་མོ་དེ་ཞིག་ཡོད་ནི་རེད། ད་ཨ་ཟོ་འདི་གོ་གི་ཉིན་འདི་ད་སེམས་དེ་གི་ནི་སྐྱོ་གདུང་བ་དེ་གི་དྲན་མི་གི་སོང་ད། ཨོ་ཡ། ད་ཁ་ནང་ནས་དངོས་པོ་ཟིག་རིག་ན་ར། དེ་གི་ཀ་ལ་གི་ཁ་ནང་ན་ཚིག་ཤོར་འགྱོ་ནི་རེད། ཡང་ད་གཞན་པ་ཟིག་ཡིན་དང་ན་ཁ་ནང་ན་ད་ཚིག་ཤོར་འགྱོ་ནི་རེད། ད་ཁོ་ག་ཟེར་ན་བསྟོད་པའི་དབང་དུ་བྱས་ནས་བློ་གནད་དུ་གནས་མ་ཐུབ་ནི་གི་རྒྱུ་མཚན་གི། ད་ཁ་ག་ཟེར་ན། ཨོ་ཡ། མཁས་པ་ཡིན་དང་མིན་གི་དེ་གི་དབྱེ་བ་ར་བྱེད་ཀྱི་ཡོད་ནི་མ་རེད། ཨོ་ཁ་ཁར་ཡིན་གྱི་ན་ད་གི་མེད་དེ། ཁོ་རང་གི་ཡིན་པ་ཡིན་ན་ཡ། དེ་འདི་སེམས་དང་ལྡན་པ་ཟིག་རེད། སྐད་ཆ་བཤད་ན་གོ་གི་རེད། འདི་སེམས་དང་ལྡན་པ་ཞིག་མ་རེད། སྐད་ཆ་བཤད་ན་གོ་གི་མ་རེད་ཟེར་གི་དབྱེ་བ་གང་ཡང་མེད་པ་གི་སྒང་ནས་སེམས་ལྡན་སེམས་མེད་རྣམས་ལ་ཞི་བར་བྱེད། འོ་སེམས་དང་ལྡན་པ་དང་སེམས་མེད་སེམས་དང་མི་ལྡན་པ་གང་ཡིན་པ་ཡིན་ན་ད་ཁར་ཤི་སྐད་ཆ་དེ་བཤད་ཀྱི་རེད་ཟེར་གི་ར། ང་ཚོ་ཡིན་གྱི་ན་སྐལ་དམན་བསྟོད་པའི་རྒྱན་ལྟ་བུ་རེད། འདི་ལྟ་བུ་གི་ནང་ནས་མ་ད་སྐད་ཆ་གི་བཤད་སྟངས་འདྲ་བོ་ཡིན་ན་ཟེར་ནི་རེད། ཨ་ཡ། དེ་ལྟ་ན་གང་དུ་དུ་བ་བཞིན་ལྡན། ཆུ་མཐར་ཉལ་འགྲོ་རྣམས་ཀྱི་ཚོར་བ་ལས་ནི་ཆར་ཁྲིམས་དེ་ཟེར་གོ་འདི་དག་འདི་དཔེའི་སྒང་ནས་བསྟན་པ་རེད། དཔེའི་སྒང་ནས་བསྟན་པ་རེད། ག་རེ་རེད་ཟེར་ན། རྒྱ་མཚོ་དང་རླུང་གཉིས་ཆ་འགྲོགས་བཏང་ན། དེ་ཆར་ཁྲིམས་འདི་བྱུང་ནི་རེད། འདི་གནས་ལུགས་ཟིག་བཤད་དགོས་ན་ཆར་ཁྲིམས་འདི་བྱུང་ནི་རེད། གཞན་པ་བྱུང་ནི་མ་ཆར་ཁྲིམས་འདི་བྱུང་ནི་རེད། འདི་དཔེའི་སྒང་ནས་བསྟན་པ་རེད། དཔེའི་སྒང་ནས་བཤད་པ་རེད། འདི་དཔེའི་སྒང་ནས་བཤད་པ་རེད་མ་གཏོགས་འོག་མ་གི་ཚིག་ལ་འབྲེལ་བ་ཅང་ཡོད་པ་མ་རེད། ཁོ་དཔེ་བསྟན་དགོས་ནི་རེད། གནས་ལུགས་ཟིག་བཤད་དགོས་ར། འོ་ཡ། ག་རེ་རེད་ཟེར་ན་ཁོ་རྒྱ་མཚོ་དང་རླུང་གཉིས་ཆ་འགྲོགས་པ་ཡིན་པ་ན། ཁོ་བྱུང་བ་གང་བྱུང་གི་རེད་ཟེར་ན་ཆར་ཁྲིམས་བྱུང་གི་རེད། ཆར་ཁྲིམས་བྱུང་རེད། དེ་ནང་བཞིན་གི་ག་རེ་ཟེར་ན་མཁས་པའི་དཔྱད་པ་གི་སྲོལ་དང་ལྡན་པ་ཟིག་ཡིན་པ་ན། ཁོ་ལེགས་བཤད་ཀྱི་ཆེད་དུ་ལེགས་བཤད་ཐོན་ནི་རེད། ལེགས་བཤད་ཀྱི་ཆེད་དུ་ལེགས་བཤད་ཐོབ་པར་བྱེད་ནི་རེད། རེད་ལ། ད་ཡིན་ན་ཡང་རང་ཉིད་དགའ་མོའི་དྲན་པ་གི་གདུང་བ་གི་དབང་དུ་སོང་བའི་མི་གཅིག་ཡིན་པ་ན་ད། འོ་ད་འདི་གི་ག་ཟེར་ན་གནས་ལུགས་ར་དོ་མི་དེ་ཅང་ཡོད་ནི་མ་རེད། འོ་ད་རླུང་དང་རྒྱ་མཚོ་གི་རླབས་རིས་གཉིས་ཆ་འགྲོགས་ཡེ་སོང་ན་ཆར་ཁྲིམས་བྱུང་ནོ་དེ་འདྲའི་གི་ཅིག་གཏན་ཚིགས་ཀྱི་རིགས་པ་གནས་ལུགས་ཀྱི་རིགས་པ་དེ་མོ་ར་ཅང་ཡོད་ནི་མ་རེད། ད་མཁས་པ་གི་ནང་བཞིན་གི་ཅིག་འོ་ཡ་ག་ཟེར་ན་ལེགས་བཤད་ཀྱི་ཆེད་དུ་བ་གི་ལེགས་བཤད་ཐོབ་པར་བྱེད་ནོ་དེ་ར་ཡོད་ནི་མ་རེད། སྤྱིར་བཏང་གི་ག་ཚོད་དེ་མོ་གི་སོང་བ་དེ་གི་དེ་རུ་ཤེས་རྒྱུ་བྱེད་ནི་རེད་ཟེར་ན། བྱེད་ནི་རེད་ར། ད་གནས་སྐབས་འདི་ལ་ད་ཁིར་གི་ཤེས་ནི་མ་རེད་ཟེར་གི་ནོ། དོན་དག་དེ་བཤད་ནི་ད་ཁོ་སེམས་དང་སེམས་གང་ཡིན་པ་ན་ཁོ་བ་གི་སྐྱོ་གདུང་གི་རྣམ་པ་དེ་བརྗོད་ཆོག་གི་ཟེར་འདི་བཤད་ནི་ར། འོ་ཡ། དེ་ཡིན་དང་ན་འདི་གན་འདྲ། འདོད་པའི་དོན་དུ་མཁས་དང་མི་མཁས་རྣམས་དང་སེམས་ལྡན་སེམས་མེད་རྣམས་ལ་ཞི་བར་བྱེད་ཟེར་གོ་འདི། ཨ་ཚོ་འདི་སྙན་ངག་གི་སྐྱོན་སྲིབ་ཀྱི་ནང་ནས་དོན་ཉམས་པ་ཟེར་ནི་ཚོ་ལ། དོན་ཉམས་པ་ཟེར་དེ་རེད། དོན་ཉམས་པ་དེ་ལ་དམིགས་བསལ་ཅན་ཟེར་ནི་རེད། དོན་ཉམས་པ་དེ་ལ་ད་ཆང་འཐུང་། འདོད་པའི་དབང་དུ་གྱུར་པ། བློ་གནད་དུ་མི་གནས་པ། ད་དེ་ཚོ་གི་ད་ཆི་ཟིག་རེད་ཟེར་ན་ད། ད་ང་སེམས་ལྡན་སེམས་མེད་གི་དབྱེ་བ་མེད་ལ་དེ་དང་ཟེར་གི། ད་ཁ་ནང་ནས་གང་ཐོན་ཐོན་བཤད་གོ་ཡོད་ནི་རེད་ལ། དེ་ལྟ་ན་འདི་འོག་གི་རྒྱན་དེ་ག་ཚང་དོན་ཉམས་དམིགས་བསལ་ཅན་ཟེར། དོན་ཉམས་པའི་ད་ག་ཟེར་དམིགས་བསལ་ཅན་གི་དཔེ་འཇོག་འདྲ་མོ་འཇོག་སྟངས་འདྲ་མོ་དེ་རེད། འོག་གི་དེ། དེ་ནས་ཚིག་རྐང་གི་ནང་ནས་ཚིག་རྐང་དང་པོ་ར་ཚིག་རྐང་གཉིས་པ་གཉིས་ཀ། འོ་ཡ། གང་དུ་ཟེར་གོ་ནོ་ར་གང་དུ་ཟེར་གོ་ནོ་ཀ། འདི་ཚོ་གང་གང་འདི་ཚོ་ན་ཟུང་ལྡན་གྱི་རྣམ་གཞག་རེད། ཟུང་ལྡན་གྱི་རྣམ་གཞག་རེད། དེ་མ་གཏོགས་དེ་ནས་ད་གཞན་པ་དམིགས་བསལ་ཅང་མེད་གི། ད་འདི་གི་ནང་ནས་ད་ཡིག་འབྲུ་རེ་རེ་རེ་བྱས་ཏེ་ད་དཔེ་འཇོག་རྒྱུ་ཟིག་གི། འདོད་པའི་དོན་དུ་མཁས་དང་མི་མཁས། འདི་གི་བྱུང་བཤད་པ་ཡིན་པ་ན་འདོད་པའི་དོན་དུ་ཟེར་གོ་ནོ། འདོད་པའི་དོན་དུ་ཟེར་གོ་ནོ། དོན་དུ་ཟེར་གོ་ནོ་འདི་ཚང་མ་ཆི་ཟིག་རེད་ཟེར་ན། གན་རེད། ད་འདི་གི་ཉེ་བར་ཐུབ་པའི་རྗེས་ཁྲིད་རེད་ཟེར། མཁས་དང་མི་མཁས། མཁས་དང་མི་མཁས་ཟེར་གོ་ནོ་འདི་ནི་མཁས་དང་མི་མཁས་ཟེར་གོ་ནོ་འདི་བར་མ་ཆད་པའི་ཟུང་ལྡན་རེད་ཟེར་གྱི་འདྲ་འདྲ། ཡང་སེམས་ལྡན་སེམས་མེད་ཟེར་ད་དེ་མོ་དེ་དམིགས་བསལ་གི་བཤད་མི་དགོས་གི། ད་བཤད་སོང་ན་གཞུང་གི་ད་གི་ཚིག་མ་ཟིག་རྙོག་རྒྱུ་ར། དེ་ཅང་གི་དེ་མི་བཤད། ད་གཙོ་བོ་ཁིར་གི་ནང་དོན་གི་ཆ་ར་ཁིར་གི་སྐད་ཆ་བཤད་སྟངས་གི་ཆ། དེ་བྱས་དེ་ནི་ད་རྒྱན་གཙོ་བོ་གང་དང་གང་ཡིན་པ་དེ་གའི་ངོས་འཛིན་མིན་ཟིག་ཞིག་དང་འགྲིག་ག་ཟིག་རེད། ཡ་དེ་ཡིན་དེ་ན་དེ་རིང་འདི་ནས།